རྣམ་ལྷན་རྒྱས་ཁམས་བཟང་། ཞལ་དྲོ། ད་དེ་རིང་གི་བོད་ཟླ་10པའི་ཚེས་24དང་སང་ཉིན་གྱི་བོད་ཟླ་10པའི་ཚེས་25། ཁྱད་པར་ཅན་གྱི་ཉིན་མོ་དེ་གཉིས་གཉིས་ལ་ཡང་ང་རང་ཚོ་ཁ་བ་གངས་ཅན་ལྗོངས་ལ་ཡང་དམིགས་བསལ་ཤིན་ཏུ་ཆེ་བའི་བཞི་མཆོད་དང་ལྔ་མཆོད་བཏང་ཡག་གི་དུས་ཚོད་དེ་ཟིན་པ་རེད་བ་ལ། ད་དུས་རྒྱུན་ནས་ཡང་ཁ་སྐད་ནང་ལོགས་ལ་ཡང་བཞི་མཆོད་དང་ལྔ་མཆོད་ཟེར་འབོད་པ་མ་གཏོགས། དོན་དངོས་དུ་ང་རང་ཚོ་ཡིག་སྐད་ནང་ལོགས་ལ་ཡང་བཞི་མཆོད་དང་ལྔ་མཆོད་ཟེར་འབོད་ཀྱི་ཡོད་རེད་བ་ལ། རྒྱུ་མཚན་ག་རེ་ཞུས་པ་ཡིན་ན། གཅིག་དེ་24ལ་ཡང་འཁེལ་ཡོད་ཙང་བཞི་མཆོད་དང་། གཅིག་25ལ་ཡང་འཁེལ་ཡག་ཡིན་ཙང་ལྔ་མཆོད་ཟེར་བྱས་ཡིག་སྐད་ནང་ལོགས་ལ་ཡང་འོ་དེ་འདྲས་ཞུ་གི་ཡོད་རེད། ད་དེ་རིང་གི་བརྙན་ཐུང་ནང་ལོགས་གུས་མོས་ལྷན་རྒྱས་ལ་ཡང་། ཡང་སྙིང་ང་རང་ཚོ་དུས་ཚོད་ག་ཚོད་ཅིག་ནས་བཞི་མཆོད་བཏང་ཡག་གི་སྲོལ་དེ་དར་བ་དང་། ད་ག་ནང་བཞིན་གྱི་བཞི་མཆོད་ཟེར་ཡག་གི་དུས་ཚོད། དུས་ཆེན་དེ་ང་རང་ཚོ་ཡང་སྙིང་མི་སྣ་སུ་ལ་ཡང་དྲན་གསོ་བྱེད་ཡག་ཡིན་མིན་གྱི་སྐོར་ལ་ཡང་མཉམ་སྤྱོད་མདོར་བསྡུས་ཙམ་ཞུ་ཡག་ཡིན། ད་ང་རང་ཚོ་དང་ཐོག་བཞི་མཆོད་ནི་ལོ་རེའི་བོད་ཟླ་10པའི་ཚེས་24འི་ཉིན་ལ་ཡང་བཏང་སྲོལ་ཡོད་པ་དང་། བཞི་མཆོད་ནི་ང་རང་ཚོ་སེ་ར་ཐེག་ཆེན་གླིང་ཕྱག་བཏབ་གནང་མཁན་གྱི་རྗེ་ཙོང་ཁ་པ་བློ་བཟང་གྲགས་པ་མཆོག་གི་དངོས་སློབ་བྱམས་ཆེན་ཆོས་རྗེ་ཤཱཀྱ་ཡེ་ཤེས་ཀྱི་དགོངས་རྫོགས་དུས་མཆོད་ཡིན་པས། ཁོ་རང་ལ་ཡང་དྲན་གསོ་བྱེད་ཡག་གི་ཆེད་དུ་ཡིན་ན་ང་རང་ཚོ་ལོ་རེའི་བོད་ཟླ་10པའི་ཚེས་24ལ་ཡང་བཞི་མཆོད་བཏང་ཡས་དེ་འདྲས་ཅིག་ཡིན་པ་དང་། དེ་ནས་མུ་མཐུད་ང་རང་ཚོ་བྱམས་ཆེན་ཆོས་རྗེ་ཤཱཀྱ་ཡེ་ཤེས་ཁོ་རང་གི་ལོ་རྒྱུས་མདོར་བསྡུས་ཙམ་ཞུས་པ་ཡིན་ན། ཁོང་ནི་རབ་བྱུང་དྲུག་པའི་ཤིང་རྟ་སྤྱི་ལོ་1354ལ་ཡང་ཚལ་གུང་ཐང་གི་ཚལ་པའི་དཔོན་རྒྱུད་ཀྱི་རིགས་ལ་ཡང་སྐུ་འཁྲུངས་གནང་བ་དང་། རབ་བྱུང་མཛད་པའི་མཚན་ལ་ཡང་ཤཱཀྱ་ཡེ་ཤེས་ཞེས་གསོལ་བ་དང་། བླ་མ་མང་དུ་བསྟེན་བྱས་རྗེས་གསུང་རབ་ལ་ཡང་སྦྱངས་པ་མཐར་ཕྱིན་པ་མཛད་པ་དང་། ཁྱད་པར་དུ་ང་རང་ཚོ་རྗེ་ཙོང་ཁ་པ་བློ་བཟང་གྲགས་པ་མཆོག་གི་དྲུང་ནས་བཀའ་ཆོས་མང་དུ་གསན་བྱས་རྗེས་བཀའ་ཆོས་མཐའ་དག་བྱང་ཆུབ་པར་ངེས་པ་དེ་འདྲས་ཅིག་རེད་ཤག་དེ་ནས་ང་རང་ཚོ་རབ་བྱུང་བདུན་པའི་ས་བྱི་1408ལ་ཡང་རྒྱ་ནག་གི་གོང་མ་ཏཱ་མིང་རྒྱལ་པོས་རྗེ་ཙོང་ཁ་པ་བློ་བཟང་གྲགས་པ་མཆོག་རྒྱ་ནག་ལ་ཡང་གདན་དྲངས་པར། སྐབས་དེ་དུས་རྗེ་ཙོང་ཁ་པ་མཆོག་ཕེབས་མ་ཐུབ་པར་ཁོ་རང་གི་སྐུ་ཚབ་སུ་བྱམས་ཆེན་ཆོས་རྗེ་ཤཱཀྱ་ཡེ་ཤེས་བཏང་གནང་མཛད་པ་ལྟར། ང་རང་ཚོ་ཡོང་ལོའི་ཁྲི་ལོ་12། རྒྱ་སྐད་ནང་ལོགས་ཀྱི་ད་ཡུང་ལེ་ཟེར་བ་རེད་བ་ལ། ཡོང་ལོའི་ཁྲི་ལོ་12ལ་ཡང་བྱམས་ཆེན་ཆོས་རྗེ་ཤཱཀྱ་ཡེ་ཤེས་ང་རང་ཚོ་དབུས་ནས་ཐོན་བྱས་རྗེས་ནན་ཅིང་ལ་ཕེབས་བྱས་རྗེས་ང་རང་ཚོ་རྒྱ་ནག་གི་གོང་མའི་དགོངས་པ་ལྟར། རྒྱུད་སྡེའི་སྒྲུབ་མཆོད་སོགས་མཛད་པ་དང་། ད་ག་ནང་བཞིན་གྱི་དགོན་པ་འདེབས་པ་དང་། ཞྭ་སེར་གྱི་བསྟན་པ་རྒྱ་ནག་ཡུལ་ལ་ཡང་རྒྱ་ཆེར་སྤེལ་བ། མཛད་རྗེས་ཆེན་པོ་འདི་འདྲས་བཞག་གནང་བཞག་སྐབས་དེ་དུས་ང་རང་ཚོ་རྒྱ་ནག་གི་གོང་མས་ཡིན་ན། བྱམས་ཆེན་ཆོས་རྗེ་ཤཱཀྱ་ཡེ་ཤེས་ལ་ཡང་ཐམས་ཅད་མཁྱེན་པ་དང་བློ་གྲོས་ཆེན་པོ། ཀུན་གྱིས་སྐྱོབ་པ་དང་བྱམས་པ་ཆེན་པོ། ད་ག་ནང་བཞིན་གྱི་ཡངས་པའི་རྒྱལ་ཁམས་ཐམས་ཅད་བདེ་བར་སྦྱོར་བ་དང་། ཀུན་གྱི་གཙུག་ཏུ་དབང་བསྐུར་བ་དང་། ནུབ་ཕྱོགས་ཀྱི་རྒྱལ་བའི་སྲས་པོ། སྐྱིད་པའི་རྒྱལ་སྲིད་མི་འགྱུར་བརྟན་པའི་བླ་མ་ཆེན་པོ་དང་། ད་ག་ནང་བཞིན་གྱི་ད་ཏཱ་ཀའོ་ཧྲི་བྱམས་ཆེན་ཆོས་རྗེ་ཤཱཀྱ་ཡེ་ཤེས་ཟེར་བྱས་མཚན་མང་པོ་ཞིག་གསོལ་གནང་བཞག་ད་ཏཱ་ཀའོ་ཧྲི་བྱམས་ཆེན་ཆོས་རྗེ་ཤཱཀྱ་ཡེ་ཤེས་ཟེར་ན་ང་རང་ཚོ་རྒྱ་སྐད་ནང་ལོགས་ལ་ཡ་ཟེར་བ་རེད་བ་ལ། ད་བོད་སྐད་ལ་ཡ་སློབ་དཔོན་ཆེན་པོ་བྱམས་ཆེན་ཆོས་རྗེ་ཤཱཀྱ་ཡེ་ཤེས་ཟེར་བྱས་རྒྱ་ནག་གོང་མས་ཚུར་ང་རང་ཚོ་བོད་ཀྱི་མཁས་པ་བྱམས་ཆེན་ཆོས་རྗེ་ཤཱཀྱ་ཡེ་ཤེས་ལ་ཡ་མཚན་གསོལ་བ་འདི་འདྲ་ཞིག་རེད་བཞག་དེ་ནས་སླར་ཡང་རྒྱ་ནག་གི་ཡུལ་རི་བོ་རྩེ་ལྔ་ལ་ཡ་བྱོན་ནས་བསྟན་འགྲོའི་དོན་རྒྱ་ཆེར་མཛད་པ་དང་། མེ་སྤྲེལ་ལོ་1416ལ་ཡ་བཀའ་འགྱུར་གྱི་ཕུད་དེ་བསྣམས་བྱས་རྗེས་ང་རང་ཚོ་རྒྱ་ནག་ཡུལ་ནས་བོད་ལ་ཡ་ཕྱིར་ཕེབས་གནང་བ་འདི་འདྲ་ཞིག་རེད་བཞག་དེའི་རྗེས་ལ་ཡ་ས་ཕག་ལོ་1419ལ་ཡ་རྗེ་ཙོང་ཁ་པ་བློ་བཟང་གྲགས་པ་མཆོག་གི་བཀའ་ལྟར་ང་རང་ཚོ་སེ་ར་ཐེག་ཆེན་གླིང་ཕྱག་བཏབ་པ་དང་། དེ་རྗེས་ང་རང་ཚོ་1429ལ་ཡ་མུ་མཐུད་ནས་རྒྱ་ནག་གོང་མས་གདན་དྲངས་པ་ལྟར་པེ་ཅིང་ལ་ཡ་ཐེངས་གཉིས་པ་ཕེབས་བྱས་རྗེས་ང་རང་ཚོ་ཆོས་འཁོར་རྒྱ་ཆེར་མཛད་པ་དང་། ཞྭ་སེར་གྱི་བསྟན་པ་པེ་ཅིང་ལ་ཡང་རྒྱ་ཆེར་མཛད་གནང་བ་འདི་འདྲ་ཞིག་རེད་བཞག་དེ་ནས་ང་རང་ཚོ་1434ལ་ཡ་པེ་ཅིང་ནས་བོད་ལ་ཡ་ཕེབས་པའི་ལམ་བར་དུ་མཛོ་མོ་མཁར་ཞེས་པའི་ཡུལ་ལ་ཡ་སྐུ་གཤེགས་གནང་བ་འདི་འདྲ་ཞིག་རེད་བཞག་ད་ཁོ་རང་གི་སྐུ་གཤེགས་སའི་ཡུལ་འདི་ལ་ཡང་ང་རང་ཚོ་ལོ་རྒྱུས་ཀྱི་དེབ་ཐེར་མང་པོ་ཅིག་ནང་ལོགས་བཤད་སྲོལ་མི་འདྲ་བ་གཉིས་འདུག་དང་པོ་དེ་ང་རང་ཚོ་ལམ་བར་མཛོ་མོ་མཁར་ཞེས་པའི་ཡུལ་ལ་ཡང་སྐུ་གཤེགས་པ་དང་། གཉིས་པ་དེ་ང་རང་ཚོ་པེ་ཅིང་རང་ལ་ཡང་སྐུ་གཤེགས་གནང་བ། དེ་འདྲས་ཀྱི་ལོ་རྒྱུས་མཁས་པའི་ལྟ་ཚུལ་མི་འདྲ་བ་གཉིས་འོ་དེ་འདྲས་ཅིག་རེད་བཞག་ད་མདོར་བསྡུས་བྱས་བཤད་པ་ཡིན་ན་ང་རང་ཚོ་1434ལ་ཡ་བྱམས་ཆེན་ཆོས་རྗེ་ཤཱཀྱ་ཡེ་ཤེས་ཁོ་རང་སྐུ་གཤེགས་པའི་ཕྱི་ལོ་སྤྱི་ལོ་1435ལོའི་བོད་ཟླ་10པའི་ཚེས་24ཉིན་ནས་བྱས་བྱས་ཡིན་ན། བཞི་མཆོད་བཏང་ཡག་གི་སྲོལ་དེ་དར་བ་འོ་དེ་འདྲ་ཞིག་རེད་བཞག་ད་དེ་རིང་ཁོ་རང་གི་དགོངས་རྫོགས་དུས་མཆོད་ལ་ཡ་གུས་མོས་ལྷན་རྒྱས་ཆ་ཚང་གིས་རྣམ་དཀར་དགེ་བའི་ལས་ལ་ཡ་བརྩོན་པའི་སྨོན་ཚིག་ཡང་ནས་ཡང་དུ་ཕུལ་ཡག་ཡིན། རྣམ་ལྷན་རྒྱས་ཁམས་བཟང་།